བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལ་ཡ་བོད་རྒྱལ་ལོ་2152། ཨ་ནི་རབ་གནས་ཤིང་སྦྲུལ་གྱི་ཨ་ནི་གནམ་ལོ་གསར་དུ་བཞད་པ་ལ་ཡ། ང་ཚོ་བཀའ་ཤག་སྐབས་16པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་སྤྱི་བཏང་བྱས་པ་ཡིན་ན་ལོ་གསར་པ་ཟེར་དུས་ཙམ་པ་ལ་ཡ། འཛམ་བུ་གླིང་ཁྱོན་ལ་རེད། ད་ནང་བཞིན་ང་ཚོ་བོད་པའི་གི་ལུགས་སྲོལ་ནང་ལ་ནང་མི་ཚང་མ་ལོག་ཚུར་འཛོམས་བྱས། ཨ་ནི་ཅིག་ད་ལོ་གཅིག་རྫོགས་པའི་སོང་ཙང་ལོ་གསར་པའི་དེ་ནང་ལ་ཡ་ད་རེ་བ་གསར་པ་མང་པོ་ཅིག་ཐོག་ནས་ཨ་ནི་དགའ་དགའ་སྤྲོ་སྤྲོ་བྱེད་ཡ་དང་དེ་འདྲའི་གི་ཅིག་ལམ་ལུགས་སྲོལ་ཅིག་ཡོད་རེད། ད་དེ་གའི་དེ་ང་ཚོ་ད་ཅིག་ནང་མི་འཛོམས་ཡ་དང་། ལོ་གསར་གྱི་སྲོལ་རྒྱུན་གྱི་ཅིག་སྲུང་བརྩི་ཞུ་དགོས་ཡ་དེ་ག་དེ་མི་རབས་རྗེས་མ་ལ་རྩིས་སྤྲོད་བྱེད་དགོས་ཡོད་སོང་ཙང་། དེ་ག་དེ་ང་ཚོ་ཚུལ་ལྡན་གྱི་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་ད་འདས་པའི་ལོ་གཅིག་དེའི་ནང་ལོགས་ལ་ཨ་ནི་ཅིག་བོད་ནང་ལོགས་ལ་ད་སྟོད་ཁུལ་ལ་ཡ་ཨ་ནི་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་བྱས། ཐོག་མའི་ཆ་ལ་གནས་ཚུལ་ག་ལ་གང་འཚམ་ཅིག་ཐོན་ཡ་འདྲ་བྱུང་བ་རེད་དེ། ད་ཕྱིས་སུ་ཨ་ནི་ད་གནས་ཚུལ་གྱི་ད་ཅིག་ག་རེ་ཟེར་དགོས་རེད། རྩ་བ་ཉིད་ནས་ཡོང་ཡ་མེད་པའི་གི་ད་གནས་སྟངས་ཅིག་འདུག་བཞིན་ཆགས་བྱས། ད་ལྟ་ཡིན་པ་ཡིན་ནའི་ང་ཚོ་གནས་ཚུལ་ཆ་ཚང་བ་ཅིག་ཤེས་ཀྱི་ཡོད་མ་རེད། ཨ་ནི་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ཅིག་ང་ཚོས་ད་དགའ་དགའ་སྤྲོ་སྤྲོ་ཞེ་དྲག་མ་དགོས་པ་བྱས་བྱས། ཨ་ནི་སྲོལ་རྒྱུན་གྱི་བྱེད་དགོས་ཡ་དེ་ཚོ་བྱས། ནང་མི་འཛོམས་དགོས་ཡ་དང་དེ་ཚོ་བྱས་བྱས། དེ་འདྲའི་ཅིག་ད་སྤམ་པོ་འཚམ་པོ་ཅིག་བྱས་ན་བསམ་བྱས། འོ་དེ་འདྲའི་ཅིག་ད་ཞུས་ན་བསམ་བྱུང་། ཨ་ནི་དེ་ནས་ད་འཛམ་བུ་གླིང་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ལོ་གསར་པ་བཞད་ཡོང་དུས་ཙམ་པ་ཨ་ནི་སོ་སོ་སྒེར་སོ་སོ་ལ་ཆ་བཞག་གི་ཡིན་ནའི་འདས་པའི་ལོ་གཅིག་དེའི་ནང་ལོགས་ལ་ཡ་ཨ་ནི་སོ་སོའི་ལས་ཀ་ག་རེ་ག་རེ་བྱས་འདུག་དེ་ཚོ་ཆ་ཚང་དེ་དངོས་གནས་དྲང་གནས་ཅིག་མིང་དོན་མཚུངས་པ་ཅིག་ཅིག་ཤི་ཁ་ལྷ་མོ་ལ་ཡ་སོ་སོ་སོས་འགན་འཁྱེར་ཐུབ་ཡ་དང་ལན་རྒྱབ་ཐུབ་ཡ་གི་མི་ཚེ་ཅིག་བྱུང་འདུག་བྱུང་མི་འདུག་ད་འདས་པའི་ལོ་གཅིག་རེད། དེ་ནས་ཡར་ཡར་ཡར་བརྩིས་པ་ཡིན་ན་སོ་སོ་སྐྱེས་པ་ནས་བྱས་བྱས་ཨ་ནི་མི་ཚེ་གཅིག་དེ་ག་འདྲའི་འདྲ་བྱུང་འདུག་དེ་བསྐྱར་ཞིབ་ཅིག་བྱས་བྱས་ཨ་ནི་མ་འོངས་པ་ད་ད་ལྟ་ལོ་གསར་པ་དེ་རེད། ལོ་ནས་ལོ་བསྟུད་བྱས་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་ད་བསམ་བློའི་ཁ་ཕྱོགས་འགྱུར་བ་བཏང་ཡ་དང་། དེ་འདྲའི་གོ་བ་བྱས་ད་རྩིས་བསྡད་མཁན་དེ་འདྲ་ཡོད་རེད། ཡིན་ནའི་ད་རྒྱུན་ལྡན་ནས་བསམ་བློ་བཏང་གི་ཡིན་ན་ཁོ་ཉི་མ་རྟག་པར་ལོ་གསར་དང་གཅིག་པ་རེད་བ། འོ་དེ་འདྲ་ཡིན་དུས་ད་ང་རང་ཚོའི་འཛམ་བུ་གླིང་གི་འགྱུར་འགྲོས་ཀྱི་རྦ་རླབས་ཆེན་པོའི་དེའི་ནང་ལོགས་ལ་ཡ་ཨ་ནི་བོད་པའི་འཐབ་རྩོད་དེ་ད་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཅིག་ངས་ཁ་སང་སྔ་མ་ནས་ཞུ་གི་བསྡད་ཡོད། ད་ཆབ་སྲིད་ཀྱི་རྦ་རླབས་ཆེན་པོ་ཡོད་བསྡད་པ་དེ་ནང་ལ་ད་བོད་པ་དེ་ག་དེ་སྐད་རྒྱབ་མཁས་ལོས་རེད། ཨ་ནི་སྐད་རྒྱབ་མཁས་པོ་ཡོད་གཅིག་པོ་ཕན་གྱི་ཡོད་མ་རེད། ཨ་ནི་སྐད་མཉམ་དུ་རྒྱག་རོགས་ཡོད་མཁན་ཚོ་ཡིན་པ་ཡིན་ནའི་ཡང་སྐད་རྒྱག་གི་རྒྱག་གི་ལ་ཡ་ད་དཀའ་ངལ་ཆེན་པོའི་འོག་ནས་སྐད་རྒྱག་གི་རྒྱག་གི་ལ་ཡ་གཅིག་གཅིག་མ་རྐང་པ་འདྲ་འཐེན་རེས་བྱས་བྱས་འདུག་བྱས་པ་ཡིན་ན་ཚང་མ་ལོག་ཆུ་ལ་ཐིམ་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་རིགས་སྤྱི་བོ་གནམ་བསྟན་གངས་ཅན་པ་རྩམ་ཟན་པ་ཚང་མ་ལོག་གིས་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་པ་བྱས་བྱས། རྒྱལ་སྤྱིའི་ནང་ལོགས་ལ་ཡང་གནས་ཚུལ་ག་འདྲས་ཆགས་ཀྱི་འདུག་ཨ་ནི་རྒྱ་ནག་ལ་འགྱུར་བ་ག་འདྲས་ཤིག་འགྲོ་གི་འདུག་ཨ་ནི་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ག་རེ་ཆགས་བསྡད་འདུག་ཨ་ནི་ལོ་རྒྱུས་སུ་གནས་པ་ནས་ག་རེ་ཆགས་ཀྱི་འདུག་ད་ལྟ་དངོས་ཡོད་གནས་ཚུལ་ག་རེ་ཆགས་དེ་གའི་ཚང་མ་ལོག་བསམ་བློ་བཏང་པའི་ཐོག་ནས་ཨ་ནི་ང་ཚོ་གིས་ཅིག་ལས་ཀ་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོའི་ནུས་པ་མཉམ་དུ་སྤུངས་ཐུབ་ཡག་གི་རེ་བ་བསྡད་ཡོད་རེད། དེ་མིན་པ་ཡིན་ན་ཨ་ནི་ཅིག་བསམ་བློ་ག་རེ་བཏང་པ་ཡིན་ནའི་བསམ་བློ་བུ་སུ་དོག་པོ་དང་ཅིག་རྒྱ་ཆུང་ཆུང་བཟོ་འདྲ་ཞིག་བཏང་བྱས། ཨ་ནི་སོ་སོའི་ཁེ་ཕན་དང་སོ་སོའི་ལུང་ཚན་གྱི་ཁེ་ཕན་དང་སོ་སོའི་ཆོས་བརྒྱུད་ཀྱི་ཁེ་ཕན་དང་དེ་འདྲའི་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་ནི་ང་ཚོ་བོད་པ་བཙན་བྱོལ་བ་དང་འབུམ་གཅིག་དང་ཁྲི་གསུམ་བཞི་ཞིག་མ་གཏོགས་ཡོད་མ་རེད། དེའི་ནུས་པ་དེ་ཕར་ཁ་འཐོར་འགྲོ་གི་རེད། དེ་རྒྱ་ནག་ལ་དགོས་ཡ་དེ་ཆགས་འགྲོ་གི་ཡོད་རེད། ང་ཚོས་མ་འདོད་བཞིན་དུ་ཆགས་འགྲོ་གི་ཡོད་རེད། དེའི་སྒང་ལ་རྒྱ་ནག་གཞུང་གི་ངོས་ནས་དངུལ་དང་དངོས་པོའི་གི་བསླུས་བྱས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དཀྲུག་ཡ་དང་དེ་འདྲའི་གི་ཐབས་ཤེས་མང་པོ་ཞིག་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་གཅིག་རིང་པོ་སྐུ་ལས་བསྐྱོན་བྱས། ཨ་ནི་ང་ཚོ་བཙན་བྱོལ་གྱི་འཐབ་རྩོད་རེད། བཙན་བྱོལ་གྱི་སྒྲིག་འཛུགས་རེད། ཨ་ནི་ཅིག་བོད་མི་རིགས་ཀྱི་ངོ་བོ་རེད། དེ་གའི་ཚང་མ་ལོག་དཀའ་ངལ་མང་པོ་ཅིག་གི་འོག་ནས་གདོང་ལེན་གནང་ནས། ད་ད་ལྟའི་ཆ་ལ་འཛམ་བུ་གླིང་འདི་ནང་ལོགས་ལ་ཡ་ཅིག་འབུར་དུ་ཐོན་ནས། སྒྲིག་འཛུགས་ཆ་བཞག་གི་ཡིན་ནའི་ འཛམ་བུ་གླིང་ནང་རང་བཙན་ཡོད་མཁན་གྱི་མང་གཙོའི་སྒྲིག་འཛུགས་མང་པོ་ཡོད་རེད། ཡིན་པ་ཡིན་ནའི་གཞན་བཙན་བྱོལ་བའི་གི་སྒྲིག་འཛུགས་ཅིག་མང་གཙོའི་སྒྲིག་འཛུགས་ཆ་ལག་ཚང་བ་དེ་བོད་པ་གཅིག་པོ་མ་གཏོགས་ཅིག་ཡོད་མ་རེད། དེ་ཚོ་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཕྲལ་ཕུགས་ཀྱི་དགོངས་པ་གཏིང་ཟབ་དེ་ཚོ་རེད། ཨ་ནི་ཁོང་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་ད་ལྟའི་ཆ་བཞག་གི་ཡིན་ན་ཁོང་གི་ཐུགས་རྗེ་བྱིན་རླབས་ཀྱི་དབང་ནས་ཆ་ཚང་ཞིག་འདུག་བྱས་ཡོང་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བསྟན་བདག་བླ་ཆེན་རྣམ་པ་ཚོ་རེད། ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོས་སྐུ་ཚེ་ཞབས་པད་བརྟན་ཡ་ལ་ང་ཚོ་གསོལ་འདེབས་ཞུ་དགོས་ཀྱི་རེད། དེ་ནང་བཞིན་བྱས་ནས་ང་རང་ཚོའི་ངོས་ནས་སོ་སོ་སོའི་གི་མི་ཚེ་དེ་ཡང་ཨ་ནི་ཁོང་རྣམ་པ་ཚོས་བཀའ་སློབ་གནང་བ་ནང་བཞིན་བྱས་ནས་ཅིག་ཉམས་ལེན་གྱི་ཐོག་ནས་འགྲོ་ཐུབ་ཀྱི་འདུག་མི་འདུག་དེ་དཔྱད་པ་བྱས་བྱས་ཨ་ནི་བསམ་བཏང་དགོས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ཉེ་ཆར་འདས་པའི་ལོ་གཅིག་དེའི་ནང་ལོགས་ལ་ང་ཚོ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་ཨ་ནི་ཅིག་བོད་དོན་དཀའ་རྙོག་སེལ་ཡ་དང་འབྲེལ་བའི་གི་ཁྲིམས་ཡིག་དེ་འདུག་བྱས་གཏན་འབེབས་བྱེད་ཐུབ་པ་བྱུང་བ་རེད། དེ་ནས་ང་ཚོ་བསླབ་བྱ་བླང་ཡ་ཅིག་བྱུང་བ་རེད། དེ་ནང་བཞིན་བྱས་ནས་བོད་ནང་ལོགས་ལ་ཡང་ད་ལྟའི་ས་ཡོམ་གྱི་གོད་ཆག་དེ་བྱུང་བའི་སྐབས་ལ། ད་དཔེར་ན་གནད་དོན་དེ་གཉིས་གཉིས་ལ་ཡང་མི་འདྲ་རེད། ཡིན་ནའི་འདི་ལ་མཐུན་པ་གཅིག་ག་རེ་ཡོད་རེད་ཟེར་ན། བཙན་བྱོལ་ནང་ལོགས་ལ་ང་རང་ཚོ་ཚང་མ་ལོག་ནུས་པ་མཉམ་དུ་སྤུངས་ན། གཅིག་སྒྲིལ་བྱས་བྱས་ནུས་པ་མཉམ་དུ་སྤུངས་ན་གྲུབ་འབྲས་ཐོན་ཡ་ཡོད་པ་ཅིག་དེ་ཨ་རི་གི་ཁྲིམས་ཡིག་དེའི་ཐོག་ནས་ཡོང་གི་ཡོད་རེད། བོད་ནང་ལོགས་ལ་ཡང་བོད་ཀྱི་ས་ཁུལ་གཅིག་ལ་གོད་ཆག་བྱུང་བའི་སྐབས་ལ་བོད་ཆོལ་ཁ་གསུམ་གྱི་མི་མང་ཚང་མ་ལོག་དཔེ་མཉམ་རུབ་ཀྱིས་རོགས་པ་བྱེད་ཡ་གི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདོན་ཡ་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོས་ཀྱིས་དེ་ནས་བསླབ་བྱ་ལེན་བྱས། བོད་ནང་ལོགས་ཀྱི་བོད་མི་ཚོའི་བསམ་བློ་དེ་ཡིན་པ་ཡིན་ན་ང་ཚོས་དེ་ཅིག་རྡོག་གཅིག་སྒྲིལ་དགོས་འདུག་བསམ་པའི་གི་བསམ་བློ་དེ་འཁྱེར་བྱས་ང་ཚོ་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་སྤྱི་པའི་རྩ་དོན་ཡིན་ནའི་རེད། རང་གི་དོན་དག་ཡིན་པ་ཡིན་ནའི་རེད། གཉིས་ཀ་འགྲུབ་ཐུབ་ཀྱི་རེད། དེ་མེད་པ་ཡིན་ན་ཨ་ནི་ད་སོ་སོ་སོ་གོམ་པ་རྒྱབ་ཐུབ་ཀྱི་ཐུབ་ཀྱི་སོ་སོ་སོའི་རྐང་པ་ལ་སྟ་རེ་གཞུ་བའི་བཟོ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་འདི་ད་ལྐུགས་པ་བྱེད་ན་མ་གཏོགས་ཅིག་བྱེད་ཀྱི་མ་རེད་བ། དེ་འདྲའི་བསམ་བློ་བཏང་ཐུབ་པ་ཡིན་ན་ད་ང་ཚོ་ནང་ཁུལ་རྩོད་པ་མེད་པ་བྱེད། ངས་ཞུས་པ་ཡིན། ད་ཞུ་ཞུས་བསྡད་ཡོད། ནང་ཁུལ་རྩོད་པ་བརྒྱབ་ནས་ང་ཚོ་ཐག་གཅོད་བྱེད་ཡ་ཅིག་ཡོད་པ་ཡིན་ན་ད་ང་ཚོ་ནང་ཁུལ་རྩོད་པ་བརྒྱབ་ན་འགྲིག་གི་འདུག་ག་རྩོད་པ་བརྒྱབ་འདུག་རེད་བ། ཅིག་མིག་དཔེ་སྐྱོན་མ་ཤོར་བ་རྩོད་པ་ཅིག་ཕར་ཕྱོགས་ཨམ་ཅོག་ཡོད་མདོག་མ་ཤོར་བ་རྩོད་པ་ཡིན་ནའི་མཐའ་ལ་བབས་ས་གང་ཡང་མེད་པ། དེ་མེད་དུས་ཙམ་པ་དངོས་ཡོད་གནས་ཚུལ་ལ་བསམ་བློ་བཏང་ནས་ཨ་ནི་བོད་སྤྱི་པའི་དོན་དག་བསམ་བློ་བཏང་ཐུབ་པ་ཡིན་ན་ང་ཚོ་ནང་ཁུལ་གྱི་འགལ་ཟླ་དེ་ཚོ་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད། བསམ་ཚུལ་མི་འདྲ་ཟེར་མཁན་དེ་ཡོང་སྲིད་ཀྱི་རེད། དེ་ཡོང་ཆོག་གི་རེད། དེ་ཁྱད་པར་ཡོད་མ་རེད། ཨ་ནི་གོ་བསྡུར་སྦྱང་བཤད་བྱས། བསམ་ཤེས་བྱས་བྱས་འགྲོ་ཐུབ་དགོས་ཀྱི་རེད། ཚང་མ་ལོ་ཨ་ནི་རྦད་དེ་བློ་གཅིག་དང་སེམས་པ་གཅིག་བྱས་བྱས་འགྲོ་དགོས་རེད་ཟེར་ཡ་དེ་ཁག་པོ་ཞེ་དྲག་རེད། བསམ་བློ་མ་མཐུན་པ་དེ་འདྲ་ཡོང་གི་རེད། དེ་ཡིན་ནའི་མ་མཐུན་པ་ཡིན་པ་ཡིན་ནའི་བོད་སྤྱི་པ་སྤྱི་ཡོངས་ཀྱི་བསམ་བློ་བཏང་ཡོང་དུས་ཙམ་པ་ཨ་ནི་ང་ཚོ་གོམ་པ་གཅིག་འདྲ་བརྒྱབ་འགྲོ་དགོས་ཡ་དེ་ད་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ཚང་མ་ལོ་དེའི་ཐོག་ལ་ལོ་གསར་པ་དང་སྟབས་བསྟུན་བྱས་ཨ་ནི་དགོངས་པ་དེ་འདྲ་ཅིག་བཞེས་ཐུབ། དགོངས་པ་བཞེས་པ་ཙམ་དུ་མ་ཡིན་པའི་གི་ཨ་ནི་ཅིག་ལོ་གསར་པ་འདིའི་ནང་ལོགས་རེད། ཨ་ནི་འབྱུང་འགྱུར་གྱི་སོ་སོ་འཚོ་བའི་རིང་ག་ལ་ཨ་ནི་ཅིག་བོད་སྤྱི་པ་ལ་ཕན་ཐོགས་པ་ཅིག་བྱེད་དགོས་བསམ་པའི་གི་བསམ་བློ་དེ་འདྲ་ཞིག་འཁྱེར་ཐུབ་པ་ཡིན་ན་ཨ་ནི་ཚང་མ་ལ་ཕན་ཐོགས་ཡོང་གི་རེད། ཐུགས་རྗེ་ཆེ། ཨ་ནི་སླར་ཡང་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་གནམ་ལོ་གསར་དུ་ཚེས་པའི་དུས་བཟང་ལ་བོད་གཞིས་བྱེས་གཉིས་དང་བོད་ཀྱི་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཨ་ནི་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདས་པའི་ལོའི་ནང་ལོགས་ལ་ད་ང་ཚོ་བྱ་བ་བཟང་པོ་མང་པོ་ཞིག་བྱུང་ཐུབ་ཡོད་རེད། ནས་ལོ་གསར་པ་འདིའི་ནང་ལོགས་ལ་ད་གོ་སྐབས་ཟིན་ནས་བྱ་བ་བཟང་པོ་མང་པོ་ཞིག་སྒྲུབ་ཐུབ་ཡ་ལ་ཚང་མས་ཀྱི་དོན་སྙིང་ལྡན་པ་ཡོང་ཐུབ་ཡ་ལ་འབད་བརྩོན་ཞུ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ང་ཚོ་བཙན་བྱོལ་ལ་ཆ་ནས་ད་ལོ་66ཙམ་འགྲོ་གི་ཡོད་རེད། ཨ་ནི་བོད་ནང་གི་བོད་མི་ལྟ་བུ་ལ་མཚོན་པ་ཡིན་ན་ཀྱི་ལྷག་བསམ་དང་སེམས་ཤུགས། ཨ་ནི་ནུས་པ་གཅིག་སྒྲིལ་གྱི་ཐོག་ནས་ད་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་རྒྱུས་རེད། རིག་གཞུང་རེད། སྐད་ཡིག་རེད། ཆོས་རེད། ཚང་མའི་ཐོག་ལ་ཀྱི་རྒྱུན་འཛིན་དང་དར་སྤེལ་ཡོང་ཐུབ་ཡ་ལ་འགན་ཁུར་ཆེན་པོ་བཞེས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བཙན་བྱོལ་བ་ཡིན་ན་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་དེ་ག་ནང་བཞིན་གྱི་གནས་ཡུལ་རྒྱ་གར་གཞུང་མང་གཉིས་ཀྱིས་མཚོན་པའི་ཨ་རི་རེད། ཡུ་རོབ་རེད། ད་ང་གང་ལྟར་ང་ཚོ་བོད་མི་གནས་ཡུལ་ག་ས་ཡོད་པ་ཡིན་ན་ཡང་ད་གཞུང་དང་ཨ་ནི་མི་མང་གི་ཐོག་ནས་རྒྱབ་སྐྱོར་དང་མཐུན་འགྱུར་ལ་བརྟེན་ནས་ང་རང་ཚོ་བོད་མི་རིགས་ཀྱི་རིག་གཞུང་རེད། སྐད་ཡིག་རེད། ཨ་ནི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ད་གང་ལ་གང་འཚམ་གྱི་ནུས་པ་ཐོན་ཐུབ་ཡ་གི་ད་ དུས་ཚོད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། དེ་ཡིན་དུས་ད་མ་འོངས་པའི་ང་ཚོ་ལོ་གསར་པ་འདིའི་ནང་ལོགས་ཡིན་ན་ཡང་ཚང་མས་ཀྱི་སྤྱི་པའི་ལས་དོན་རེད། ཨ་ནི་ལྷག་པར་དུ་བོད་ཀྱི་བདེན་པའི་འཐབ་རྩོད་མཚོན་པའི་གི་ད་གང་ལྟར་ང་རང་ཚོ་ཀྱི་བོད་བསྟན་སྲིད་ལ་ཕན་ཐོགས་ཡག་གི་བྱ་བ་ཚང་མའི་ནང་ལ་ཡང་ཁོ་ཚང་མས་ནུས་པ་གཅིག་ཏུ་བསྒྲིལ་ནས་མཉམ་རུབ་ཀྱི་ཐོག་ནས་ནུས་པ་ཐོན་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ལོ་འདི་ལྟ་བུ་མཚོན་པ་ཡིན་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་བརྩིས་པ་ཡིན་ན་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་རེད། ཚོགས་སྡེ་ཁག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་གོ་སྟོན་སྲུང་བརྩི་ཞུ་ཡ་དེ་འདྲའི་གི་ལས་རིམ་བསྒྲིགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་གལ་ཆེ་གཅིག་ལ་ཨ་ནི་བོད་མི་ཚང་མ་དམ་ཚིག་འོ་ཆུ་གཅིག་འདྲེས་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་བཞེད་རྣམས་འགྲུབ་ཐུབ་ཡ། ཨ་ནི་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྐུ་ཚེ་ཡུན་རིང་པོ་བཞུགས་ཐུབ་དགོས་ཡ་དེ་ང་རང་ཚོ་བོད་མི་ཚང་མས་ད་ཅིག་འདོད་པ་གཅིག་གྱུར་འདྲ་བོ་ཆགས་བསྡད་ཡོད་རེད། དེའི་ཆེད་དུ་ཅིག་རྣམ་དཀར་དགེ་སྒྲུབ་སྡིག་སྤོང་སྲོག་བླུ་ཚེ་ཐར་གཏོང་ཡ་མཚོན་པའི་གི་ཅིག་རྣམ་དཀར་གྱི་བྱ་བ་ལ་ཅིག་དེ་འདྲའི་བརྩམས་ཐུབ་ཡ་དེ་ཡང་ཤུགས་ཆེན་པོ་གི་ཐོག་ནས་ཅིག་བློས་གཏོང་འདྲ་བོ་དེ་འདྲའི་གནང་ཐུབ་པ་ཡིན་ན་ཏན་ཏན་གྱི་ད་བོད་ཕྱི་རྒྱལ་གཉིས་ཀ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་ཕྱི་ལོ་གསར་པ་ད་ཤར་མ་ཐག་ད་ཡུལ་ཤུལ་གནས་ཚུལ་བྱུང་བ་གཅིག་ད་བོད་དིང་རི་གི་ས་ཁུལ་ཕྱོགས་ལ་ད་ས་ཡོམ་བདུན་ཚེག་གཅིག་དེ་འདྲའི་གི་ཤུགས་ཆེན་པོ་ཞིག་བྱུང་ནས་ཨ་ནི་ང་ཚོ་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་ཞིག་བྱུང་ཡོད་རེད། ཨ་ནི་དེའི་ཐོག་ནས་བོད་ནང་གི་བོད་མི་དེ་ཚོ་མཚོན་པ་ཡིན་ན་སོ་སོ་ཀྱི་བློས་གཏོང་གི་ཐོག་ནས་ལྷག་བསམ་དང་སྙིང་སྟོབས་ཆེན་པོས་ཀྱི་རོགས་སྐྱོར་གནང་ཡ། ཨ་ནི་ད་ག་ནང་བཞིན་ང་ཚོ་བཙན་བྱོལ་ནང་ལྟ་བུ་མཚོན་པ་ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་ཆོས་བརྒྱུད་དབུ་ཁྲིད་བླ་ཆེན་རྣམ་པ་རེད། ཨ་ནི་ད་ག་ནང་བཞིན་གྱི་དགོན་སྡེ་ཁག་རེད། མི་མང་རེད། ཚོགས་སྡེ་ཁག་གི་ཀྱི་གོ་སྒྲིག་གི་ཐོག་ནས་མཆོད་འབུལ་སྨོན་ལམ་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཐུབ་ཡོད་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་ང་ཚོ་ཀྱི་སེམས་ཤུགས་འཕར་ཡག་གི་ད་སྤོབས་པ་འདྲ་བོ་ཅིག་ཀྱི་གསར་པ་ཅིག་སླེབས་བསྡད་རེད། དེ་ཚོ་ད་ང་རང་ཚོ་ཐུན་མོང་གི་ཐོག་ནས་ཀྱི་འབད་བརྩོན་ལས་བྱུང་བ་ཡིན་དུས་ཚང་མས་ཀྱི་དགའ་བ་སྒོམ་དགོས་པའི་ཐོག་ནས་མ་འོངས་པ་ཡིན་ན་ཡང་ཀྱི་བོད་མི་ཀྱི་ལྷག་བསམ་སེམས་ཤུགས་གཅིག་སྒྲིལ་ཡོང་ཐུབ་ཡ་ལ་ཀྱི་མི་སྒེར་སོ་སོའི་ངོས་ནས་བློས་གཏོང་དང་བྱ་བ་ག་རེ་སྒྲུབ་ཐུབ་ཀྱི་ཡོད་མེད་དེ་ཚོ་ལ་ང་ཚོ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་བསྐྱར་དུ་ལོ་གསར་ལ་འཚམས་འདྲི་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་མཐའ་དོན་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་ཀྱི་བསྟན་འཛིན་སྐྱེས་ཆེན་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་དགོངས་བཞེད་རྣམས་ལྷུན་གྱིས་འགྲུབ་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཡོང་ཡ་ལ་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ།